ཨོ་ད་དེ་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ཆེད་དུ། ད་ད་རིང་དེ་གུ་རུ་རིན་པོ་ཆེ་བྲག་ཕུག་སྒང་ལ་ནི་འདུག་བྱས་ནས་རླུང་རྟ། ཨོ་ལྷན་རྒྱས་རྣམ་པ་ཚང་མ་ལོ་ལ་མཚོ་པདྨ་ནས་བཀྲ་ཤིས་བདེ་ལེགས། ད་དེ་ང་དང་ཨ་ཁུ་དེ་མཚོ་པདྨ་ལ་སླེབས་ཏེ་ཡོད། ཨ་ནི་ཁ་སང་སླེབས་ཡིན་པ། ཨ་ནི་ད་དེ་མཚོ་པདྨ་མཚོ་ད་ཁྱེད་རྣམ་པ་ཚང་མ་ལ་མཁྱེན་གྱི་པ་རེད། ཨ་ནི་དེ་མཚོ་པདྨ་སླེབས་ནས་ཅིག་ལ་ཡོད། ཨོ་ད་མཚོ་པདྨ་ལ་སླེབས་བསྡད་ཡོད། ད་མཚོ་པདྨ་དེ་གནས་ས་རྩ་ཆེན་པོ་ཞེ་དྲག་རེད། ཨ་ནི་གུ་རུ་རིན་པོ་ཆེ་དེ་ཨ་ནི་ཡ་ནི་མ་རིའི་སྒང་ནས་མ་དེ་བྲོས་ཡོང་བྱས། ཨ་ནི་དེ་བཀྲོངས་པ་རེད། བཀྲོངས་བྱས་ནས་ཨ་ནི་གུ་རུ་རིན་པོ་ཆེ་གློ་བུར་དུ་ཡར་འཁྲུངས་བྱས། ཨ་ནི་ཁྲག་དེ་གིས་ཨ་ནི་མཚོ་བྱས། མཚོའི་ནང་ལ་ཨ་ནི་མེ་ཏོག་པདྨ་བྱས། མེ་ཏོག་པདྨ་དཀྱིལ་ལ་གུ་རུ་རིན་པོ་ཆེ་འཁྲུངས་བྱས། དེ་འདྲའི་གི་གནས་ས་རྩ་ཆེན་པོ་ཅིག་རེད། ད་དེ་ཕལ་ཆེར་ད་ལོ་ སྟོང་ཕྲག་མང་པོ་སྔོན་ལ། སྟོང་ཕྲག་མང་པོ་གི་སྔོན་ལ་རེད། ཨ་ནི་གནས་ས་དེ་རྩ་ཆེན་པོ་ཞེ་དྲག་རེད། དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཨིན་ཇི་ནང་ལ་ཨ་ནི་བྲིས་བཞག་ཡོད་རེད། དེ་རྩ་ཆེན་པོ་ག་འདྲ་ཡིན་མིན་ཅིག་ད་ལྟ་ཕ་གིའི་རྡོ་རིང་ཅིག་ཡོད་རེད། དེ་ཨ་ནི་པར་བརྒྱབ་བྱས་ནས་དེའི་ནང་ནས་གསལ་པོ་མཁྱེན་རྟོགས་ཡོང་གི་རེད་བྱས་ནས། འོ་དེ་འདྲ་ཅིག་ང་ཞུ་འདོད་བྱུང་འོང་། ད་དེ་ང་ལོ་བཞི་གཅིག་གསུམ་གཅིག་སྔོན་ལ་དེ་མཆོད་མཇལ་ཡོང་བ་ཡིན། དེ་དུས་ད་ད་ལྟ་རྩིས་བྱས་ན་ད་ལྟ་གི་ཨ་ནི་མཚོ་དེ་ཆེ་རུ་ཕྱིན། ཨ་ནི་གཙང་མ་ཡང་འདུག་འོ་སྔོན་མ་ཡོང་དུས་ག་ནས་མཚོ་དེ་ལ་ཡང་ཅིག་དེ་གཙང་མ་མེད་སྐྱོ་ཅིག་མདོག་དེ་ཁྱད་མཚར་པོ་འདྲ་ཞིག་འདུག་འོང་། ད་ད་ལྟ་གཙང་མ་ཞེ་དྲག་འདུག་ད་ལྟའི་སྐབས་ལ་ད་ཅིག་མཆོད་མཇལ་ཞུ་མཁན་གནས་མཇལ་བ་མང་པོ་མི་འདུག་ཉུང་ཉུང་རེད་ཤག་འོ་འདི་ཡིན་དུས་ད་ང་ཚོ་རྡ་རམ་ས་ལ་ནས་བསུ་བྱས་དེ་མཆོད་མཇལ་ཞུས། ད་དེ་རིང་ཡར་ལ་ཐོག་ཁ་ལ་ཡར་ཕྱིན་བྱས་ནས་སྒྲུབ་ཕུག་དང་དེ་སྐད་བྱས། ཨ་ནི་དར་ལྕོག་ཅིག་དབུ་འཛུགས་ཞུ་ཡས་ཡིན་ཏེ། ད་དེ་ནས་ཞོགས་ཀས་དེ་ལྷ་མོ་རྩ་ཆེན་པོ་ཞིག་འདུག་ག་ཐུགས་དམ་གནང་མཁན་དང་། ཨ་ནི་བཀའ་ལུང་གནང་མཁན་ཐིག་པོ་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཞིག་འདུག་བྱིན་རླབས་ཆེན་པོ་ཅིག་འོ་དེའི་རྩ་ལ་བཅར་བྱས། ཨ་ནི་ག་རེ་ཟ། དུས་ཚོད་མང་པོ་ཞིག་འགོར་སོང་། མི་མང་པོ་ཞིག་མཇལ་ཁ་ཞུ་གིན་འདུག་ག་འོ་དེ་བྱས་བྱས་ནས་ད་ད་ལྟ་ཡར་ལ་དར་ལྕོག་བཙུགས་ག་འགྲོ་ཡ་ཡིན། ད་དེ་ཊེག་སི་ཞིག་སྒུག་བསྡད་ཡོད། འོ་དེ་འདྲ་ཞུ་འདོད་བྱུང་། ལགས་སོ། ཐུགས་རྗེ་གནང་། རེད། ཨ་ནི་གཟིགས་གཟིགས་གནང་དང་། ད་ང་དང་ཨ་ཁུ་གི་མཚོ་པདྨ་གི་སྐོར་ལ་འགྲེལ་བཤད་དེ་འདྲ་བོ་འདྲ་བོ་རེད་ཤག་ཏོག་ཙམ་མ་གཏོགས་གཞན་པ་འདྲ་བོ་འདྲ་བོ་རེད་ཤག་གཟིགས་གཟིགས་གནང་དང་། ང་ཚོ་ངོ་ཤེས་པ་ཅིག་གིས་ཡར་བྲག་ཕུག་བར་དུ་འགྲོ། སྦག་སྦག་ཡོད། སྦག་སྦག་ཁྲིད་ལ་ས། འོ་འདི། ད་སྦག་སྦག་ལེན་ག་འགྲོ་འདོད་ཡོད། ཨ་ཡོ། མོ་ཊ་དེ་གི་གླ་བ་ལ་ག་མི་འདུག་ད། ཡང་སྒང་ལ། སྒང་ལ་ཕྱིན། བྲག་ཕུག་ལ་ཆུ་ཚོད་1་སྒུག་ཆུ་ཚོད་1་ལྷག་སྒུག་མི་འདུག་ཨ་ནི་མར་སླེབས་ཕྱིན། ཆུ་ཚོད་1་ནང་ལ་མགྱོགས་མགྱོགས་བྱེད་དགོས་འདུག་ད་ང་ཚོ་ཡང་རྒན་གོག་མཉམ་དུ་འགྲོ་གི་ཡོད་དུས་མང་པོ་དགོས་འདུག་འོ་འདི་བྱས་ནས་ནི། ཆུ་ཚོད་ལ་ཁོང་ཚོ་གི་དངུལ་ཐོབ་པ་ལེན་གྱི་འདུག་ཨ་ནི། སྦག་སྦག་དེ་ཁྲིད་ན་ཏག་ཏག་རེད་འདུག་བསམས། འོ་འདི་རེད། ཨ་ཡོ། ག་པར་སླེབས་སོང་། ད་ང་ཚོ་ག་པར་སླེབས་ཡོད་རེད། ཨོ། ད་དེ་མཚོ་པདྨ་གི་ཡ་གི་རིའི་སྒང་ལ་ད་གུ་རུ་རིན་པོ་ཆེ་གི་སྒྲུབ་ཕུག་བྱེད་ས་ལ་ད་ཨ་ནི་གུ་རུ་རིན་པོ་ཆེ་ཞབས་རྗེས་དང་དེ་ཡོད་ས་བྱས། ཨ་ནི་ཡ་གི་རིའི་སྒང་ལ་དར་ལྕོག་བཙུགས་ས་དེའི་སྒང་ལ་སླེབས་དེ་ཡོད་ས་ཡོད་ན་མེད་ན་དེ། དེ་དར་ལྕོག་དར་ལྕོག་རེད་བྱས། ཨོ་ཁེ་ངས་ཁྱུ། ཨོ་དེ་ལ་སླེབས་དེ་ཡོད་རེད། དེ་ནི་མ་ཨ་བོ་འཛུལ་མྱོང་ཡོད། ཨ་བོ་ད་འཛུལ་མྱོང་། ང་སྔོན་མ་འཛུལ་ཡིན། ད་དེ་རིང་ད་ཁག་པོ་བྱེད་ས་རེད། མ་ཤོད་ཡིན་དུས་འཛུལ་གོ། ང་འཛུལ་མྱོང་མེད། མ་ཤོད་ཡིན་དུས་འཛུལ་གོ། མ་ཤོད་ཚོད་དེ་ནི་མ་འཛུལ་ཕ་ནི་ཟུར་ནས་ཐོན་ས་རེད་འོང་། ཕྱག་བྲིས་གནང་རྒྱུ་དེ་དེ། ཨོཾ་རཾ་ཡཾ་ཁཾ་མ་ཚང་བ་ཐམས་ཅད་དག་གྱུར་ཅིག། ཨོཾ་རཾ་ཡཾ། ཨོཾ་རཾ་ཡཾ་ཁཾ། ཨོཾ་རཾ་ཡཾ་ཁཾ། ང་ཚོ་གི་གཟིགས་མོ་གཟིགས་མཁན་གཅིག་ཨ་ནེ་ལགས་རེད་འདུག། ཨ་ནེ་ལགས་ང་དང་ཨ་ཁུ་མཐོང་བ་དང་དགའ་པོ་ཞེ་པོ་ཅིག་གནང་སོང་བྱས། ཨ་ནེ་ལགས་ཕེབས་ཤོག། ཨ་ནེ་ལགས་ཡུ་ཊུབ་ལྟ་གི་ཡོད་ས། ཨ་ཁུ་ཁྲིད་ཡོད་ས། ཨ་ཁུ་ཁྲིད་ཡོད་ལེ། ཨ་ནེ་ལགས་ཡིན། ཨ་ནེ་ལགས་བི་ཌིའོ་མ་རྒྱག་ད་ས། ཨ་ཁུ་དེ། དགའ་བ་མེད་ཧན་ལིན་ཅེ། དགའ་བ་སྤྱི་ཟླ་དྲུག་པ་ནང་འཇིག་རེད། ལགས་སོ་ལགས། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ། ད་དེ་ག་རེ་མཆོད་མཇལ་ཞུས་ཡོད་རེད། གུ་རུ་རིན་པོ་ཆེ་གསང་ཕུ། མཚམས་བཞུགས་ས་རེད། མཚམས་བཞུགས་ས། ཨ་ལས་ལགས་སོ་ལགས་སོ། ཨ་ཁུ་གིས་ད་ཡུ་ཊུབ་དེ་མཚོ་པདྨ་རི་སྒང་ལ་སླེབས་ཤག་ལ། གུ་རུ་རིན་པོ་ཆེ་བྲག་ཕུག། ཨོ་དེ་ད་ལྟ་ང་ཚོ་ཨ་ནེ་ལགས་ཐུག་ས་དེ་ཨ་ནི་གུ་རུ་རིན་པོ་ཆེ་གི་སྒོམ་ཞུ་ས་རེད་ཤག་ར། ད་ལྟ་ལྷ་རྒྱལ་ལོ་ཤུགས་ཆེན་པོ་མ་ལབ་མ་ད། འོ་དེ་ནས་ཡང་ད་དུང་ག་རེ་འགྲོ་བར་ད། ཨ་ཡོ། ང་ཚོ་དེ་ལ་བསང་ཅིག་བཏང་སྟེ་ང་ཚོ་མཉམ་དུ་རོགས་པ་ཅོ་ཅོ། སྤི་ཏི། སྤི་ཏི་ནས་རེད། སྤི་ཏི་ཀ་ཛ་ནས། ཀ་ཛ་ནས། ཅོ་ཅོ་གི་རོགས་པ་ཡག་པོ་བྱས་སོང་། ད་དེ་ང་ཚོ་དེ་རླུང་རྟ་བཏང་རོགས། བསང་གསོལ་བསང་གསོལ་ལོ། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་སྲུང་མ་བསང་གསོལ། དཔལ་ལྷ་དགྲ་ལྷ་ཡུལ་ལྷ་གཞི་བདག་ཐམས་ཅད་བསང་གསོལ་ལོ། བསང་གསོལ་ལོ། བསང་གསོལ་ལོ། མ་དག་པ་ཐམས་ཅད། མ་དག་པ་ཐམས་ཅད་དག་གྱུར་ཅིག། མ་དག་པ་ཐམས་ཅད། སྡིག་སྒྲིབ་ཐམས་ཅད་དག་གྱུར་ཅིག། མ་ཚང་བ་ཐམས་ཅད་དག་གྱུར། ཐམས་ཅད་དག་གྱུར་ཅིག། མ་ཚང་བ་ཐམས་ཅད། ཨོཾ་རཾ་ཡཾ་ཁཾ་སྭཱ་ཧཱ། ཨོཾ་རཾ་ཡཾ་ཁཾ། ཨོཾ་རཾ་ཡཾ་ཁཾ། ཨོཾ་རཾ་ཡཾ་ཁཾ་སྭཱ་ཧཱ། མ་ཚང་བ་ཐམས་ཅད་དག་གྱུར་ཅིག། हाँ, ये है, ये। यहाँ से इधर फेंक देगा ना। हाँ, हाँ, ये है। སྔོན་མ་ཕུལ་ས་དེ་རེད་བསམ་རྒྱུ། पहले वहाँ, वहाँ जा, वहाँ जा। हाँ, हाँ। हाँ, ये, यहाँ से बांध देगा। हाँ। ये नहीं, ये नीला यहाँ बांधना है। हाँ, हाँ। नीला, नीला इधर बांधो, उधर। यहाँ वाला, यहाँ। हाँ। इधर से जाकर। यहाँ से, यहाँ से हूँ, हाँ। इधर से जाना। हाँ, उस तरफ से जाओ। ཨོ་ད་དེ་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ཆེད་དུ། ད་དེ་རིང་དེ་གུ་རུ་རིན་པོ་ཆེ་བྲག་ཕུག་སྒང་ལ་ནི་འདུག་བྱས་ནས་རླུང་རྟ་བཏང་གི་ཡོད་ཡིན་ན། དེ་ཅོ་ཅོ་གཉིས་བྱས་ཨ་ནི་ཨ་ཁུ། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། चलो, लगा दो आप। हो गया मेरा। ད་དེ་ནང་མི་ཚང་མ་མིང་བྱས། जोर से फेंकना बेटे। ཨ་ནི་མཉམ་དུ་ངེད་ཀྱི་རྒྱབ་སྐྱོར་གནང་མཁན་ཚང་མ། ये फ्री रहेगा। མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ལྷ་རྒྱལ་ལོ། གཅིག་ཕ་ཡུལ་དུ། आया, नीचे आया। पहुंच गया। अच्छा, ठीक है। ཏིས་ཀོ་ངེས་པ་དེ། ཁྱོད་ཚོ་མཐོང་གི་ཡོད་ན་དེ། ཏིས་ཀོ། To all my subscriber ལབ་ན་ངེད་ཀྱི་གཟིགས་མོ་བ་གཟིགས་མཁན་ཚང་མ་ཡོངས་ལ་ལབ་པ་རེད་དེ། དེ་སྒང་ལ་དཀར་པོ་དེ་སྒང་ལ་བྲིས་པ་རེད། ཨོ་དེ། ད་ལྷགས་པ་ཡག་པོ་རྒྱག་གི་འདུག་དོ། ये वाला, ये ठीक, ये चुका, ये। ये भी मस्त, ये ऐसे कागज लो, कागज। དེ་མང་པོ་མ་བླུགས་ཡ་ཕྱི་དྲོ། མང་དྲགས་རེད། पकड़ लेगा, पकड़ लेगा, पकड़ लेगा। असली है। आप लोग जाने। हाँ। बालू नहीं, बालू तो खत्म हो गया। हाँ, बालू हो रहा। ཚི་ལུ་है। ཡ་ཚི་ལུ་ཡ། नकली होगा, रंग किया होगा। ནས་ས་ཉན་ས་ཉ་མེད་དོན་དག་ཡེ་མེད་ཁ་དོག་སོ་རྒྱ་མེད་དུད་འགྲོ་སྒྱུ་མ་ཙམ་དུ་རང་གི་མཐུན་པ་བསྟན་པ་དབང་གིས་སྤེལ། ལ་མོ་དབང་སེ་དབང་ཕྱུག་དབང་གིས་ང་ཚོ་ཆེ་དབང་གིས་ཁོ་ཆེ་ཀོ་བེ། བེ་བེ་ས་ཏྲ་ས་བ་ཤ་ག་ན་བ་ར་ས་བ་ལ་ཡ་བ་ལ་ཡ་ས་ཏྲ་ན་ག་ཡ་ལ་ག་ས་ཏྲ་ཧུང་ཧུང་བེ་བེ། བ་མ་བ་མ་ས་ཏྲ་ས་མེ་ཏྲ་ག་ར་སི་ཏྲ་ད་ཁོ་ད་བྱེ་བ་ལ་ཆོས་ཟེར་བ་ད་ཀ་བའི་ཕྱོགས་མཐའ་ཡས་པ་ལ་གནོད་པའི་དགྲ་བགེགས་འབྱུང་པོ་མི་མ་ཡིན་པའི་ཕྱོགས་ཐམས་ཅད་ཟློག་ཅིག་དུས་ཀྱི་རྐྱེན་དང་བར་དུ་གཅོད་པ་ཐམས་ཅད་ཟློག་ཅིག་ཁྱེར་ཅིག་སོང་ཅིག་ཉེ་སྲིད་དང་ཕྱི་སྲིད་དང་གོ་སྲིད་དང་ལྟ་སྲིད་ཡབ་སྲིད་ལུས་སྲིད་ཟླ་བ་སྲིད་ཞག་དུས་ཀྱི་སྲིད་དང་ཁ་མེད་ཀྱི་སྲིད་ངན་པ་ཐམས་ཅད་ཟློག་ཅིག་གཞན་སྲིད་ངན་པ་ཐམས་ཅད་རྣམ་པ་ཀུན་ཏུ་སྲུང་ཅིག་ཟློག་ཅིག་ཞི་བར་གྱུར་ཅིག་བདག་ཅག་འཁོར་དང་བཅས་པ་ལ་ནད་རིམས་དང་གདོན་དང་སྔགས་སོགས་དང་བན་དེ་དང་གློ་བུར་རྐྱེན་ངན་དང་རྒྱལ་བའི་སྤྱོད་པ་ཕྱོགས་ངན་པ་དང་གནོད་པ་དང་ནད་སྲིད་དང་ཕྱི་སྲིད་དང་དུས་སྲིད་དང་རྒན་སྲིད་དང་གཞོན་སྲིད་དང་དར་མའི་སྲིད་ལུས་སྲིད་ཟླ་བའི་སྲིད་ཞག་སྲིད། མཐུན་རྐྱེན་བསམ་དོན་ལྷུན་གྱིས་གྲུབ་པར་མཛོད། མཐུན་རྐྱེན་བསམ་དོན་ལྷུན་གྱིས་གྲུབ་པར་མཛོད། མཐུན་རྐྱེན་བསམ་དོན་ལྷུན་གྱིས་གྲུབ། འགྱུར་བའི་ཕྲིན་ལས་མ་ལུས་འགྲུབ་པར་མཛད་དུ་གསོལ། ཀི་ཀི་སུ་སུ་ལྷ་རྒྱལ་ལོ། ལྷ་རྒྱལ་ལོ། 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 ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པ། བདག་སོགས་གང་དུ་གནས་པའི་ས་ཕྱོགས་དེ་ནས་དང་དབུལ་བ་ཐམས་ཅད་ཞི་བ་དང་ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཤིང་དངོས་པོ་གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྨོན་ལམ་སློབ་པའི་རྒྱལ་བའི་བསྟན་པ་དང་། འཁོར་བའི་རྣལ་འབྱོར་གཟུགས་ཅན་གསུམ། བསམ་སྦྱོར་ངན་པ་འཇུག་པ་མ་ལུས་པ། ཆོས་སུ་འདོན་པའི་དོན་ནི་རྩོད་གྱུར་ཅིག་ཀྱེ་ཀྱེ་རྩ་བརྒྱུད་བླ་མའི་བཀྲ་ཤིས་ཤོག་བྱིན་རླབས་དངོས་གྲུབ་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་བཀྲ་ཤིས་ཤོག་དངོས་གྲུབ་སྤྲོས་པའི་བཀྲ་ཤིས་ཤོག་ཆོས་སྐྱོང་སྲུང་མའི་བཀྲ་ཤིས་ཤོག་བར་ཆད་ཞི་བའི་བཀྲ་ཤིས་ཤོག་འོ་ལགས་སོ། ད་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། ཁྱེད་ཚོ་རོགས་པ་དཔེ་ཕན་ཐོགས། ཡ་ད་འགྲོ་མང་། ད་ཁོ་ག་པར་སླེབས་རེད། ལ་ད་སུ་པར་མར་ཀེཊ་ཡ་གི་རིའི་སྒང་ལ་དབུ་ལྕོག་ཕུལ། དེ་ནས་གུ་རུ་རིན་པོ་ཆེ་གི་ཞབས་རྗེས་མཇལ། གུ་རུ་རིན་པོ་ཆེ་གི་དབུ་མཇལ། མཇལ་བྱས་ནས་ད་མཇལ་ཡོད་ན་མེད་ན་ཚང་མ་མཇལ་བྱས་ནས་ད་མར་ལོག་འགྲོ་ཡ་རེད། ཨ་ནི་ད་རེས་དར་རྩེ་ཡག་པོ་འདུག་ཨ་གོ། ཨོ་དར་རྩེ་ཡག་པོ་འདུག་ད་དར་རྩེ་ཡག་པོ་འདུག་ཡག་པོ་ཡོད་དུས། ཨ་ནི་ང་ཚོ་ཁ་སང་སྤོན་ཊ་ནས་ཡར་ཐོན་དུས་ཁོ་ར་ནས་ནང་ནས་ཨ་ཁུ་གིས་དར་ལྕོག་གང་ཚ་ནང་ལ་པར་བརྒྱབ། དེ་གའི་ནང་ནས་སོ་སོ་འཁྱེར་སླེབས་ཡོད་ང་ཚོ། རླུང་རྟ་དར་ལྕོག་ཡོད་ར། འོ་དེ་གའི་ཨ་ནི་ད་ད་རིང་ཆེད་མངགས་དེ་ད་སང་ཉིན་ནས་ཡང་དེ་ནི་མ་ཡང་ས་ཆ་གཞན་པ་ལ་འགྲོ་གི་ར། ཡང་བརྙན་ཐུང་ཐ་མ་མ་དུ་གཟིགས་དགོས་ར་ད། འོ་དེ་ནི་མ་ས་ཆ་དེ་ནི་མ་འགྲོ་དུས་ཨ་ནི་ཡང་ གཞན་པ་ལ་ལྟ་ཡ་ད་དེ་གའི་ཚང་མ་བདག་བཞིན་པ་ཁྱི་ཡོད་ང་ཚོ། ཨ་ནི་ད་དེ་ནི་མ་འགྲོ་ད་མིན། ད་ལྟ་ང་ཚོ་ཡིན་ཅེ་བྲག་ཕུག་བྱེད་ས་ལ། ད་ལྟ་སྤི་ཏི་ནས་གཉེར་ལ་ཅོ་ཅོ་དང་ཁོང་ཚོ་ཁྱིམ་ཚང་གཅིག་འདུག་འོན་ཏེ་རོགས་པ་དཔེ་ཡག་པོ་བྱས་སོང་། འོན་ཏེ་གཞན་པ་སྔོན་མ་ཡིན་ན་འདི་སྒང་ལ་རྒྱ་གར་བསྡད་ཀྱི་ཡོད་ཨ། འོན་ཏེ་ད་ལན་བསྡད་མི་འདུག་ར། ཨ་ནི་འོང་ཕྱིན་ད་ང་ཚོ་འདི་ནས་མར་འགྲོ། ཨ་ནི་གཟིགས་གཟིགས་གནང་ད་ད་སྦག་སྦག་བཏང་འགྲོ་ཡ་རེད། ཨོ་ད་དེ་ནས་མ་ནས་འདི། ཇིལ། और क्या, आजकल हवा जहाज में जाता है। ད་དེ་ཨ་ཁུ་ང་ཚོ་ཡོང་གི་འདུག་ཨ་ནི་ལ་ཡུ་ཊུབ་གཟིགས་ཀྱི་ཡོད་ལ། ད་ང་ཐག་རིང་པོ་མཐོང་ས། ཕ་ཡི་བུ་མོ་དེ་ཡུ་ཊུབ་བཟོ་མཁན་དེ་མ་རེད་ས། ཨ་ཁུ་གོ་ས། ཨ་ཁུ་དེ་མདུན་འགྲོ་འདོད་ར། ད་ག་བ་ག་བ་ལ་སྐད་ཆ་དྲིས་འདུག་ཡིན་ཆེ། ད་ང་ནི་ལམ་ཁ་ནོར་བ་ཅིག་སླེབས་ས། དེ་ཨ་ནི་ལ་འོང་ཚོ་ལམ་ཁ་བརྒྱུད་འདུག་ཨ། ད་ཁ་སང་དེ་མཚོ་པདྨ་སླེབས་པ་དང་། མོ་ཊ་ནས་འདུག་སེ་མར་བབས་པ་དང་སྙིང་མ་འགྲོ་གོ་ང་ལ། ཨ་ནི་ཁང་པ་ཅིག་སྐད་ཆ་བཤད་པ་འགྲོ་ཡིན་ད་ལ། འགྲོ་བ་དང་། ཡུ་ཊུབ་ལྟ་ཡོད་ད་ས་ཨ་ཁུ་ལ་མི་འདྲ་ཧིན་ཅེ། ཨ་ནི་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་ལན་ཞུ་ཡས་ཡིན་འདུག་ད་དེ་ཨ་ནི་ལ་རྒྱབ་ཕེབས་ཏེ་ཤི། ཨ་ཅོ་ཨ་ཅོ་མ། ཨ་ཅོ་མ། མཚོ་པདྨ་ལ། ད་དེ་ཨ་ནི་ལ་ཚང་མ་ཡུ་ཊུབ་གཟིགས་གནང་གི་རེད་འདུག་ག་རེ་བྱོས་ས་རེད། ཨ་ལ་ཞལ་ལག་ལ་ག་བ་ཕེབས་པ་རེད། ད་རིང་ངོ་ཤེས་པ་ཅིག་གི་ཆང་ས་རེད་འདུག་ཨ། བུ་མོ་ཅིག་གི་འོ་འདི་ལ་ཁ་ལག་ལ་ཕེབས་ཤོག་ལབ་འདུག་ས། ཁ་ལག་ཟ་ག་མ་རེད། དེ་རིང་ད་མ་རེད། སང་ཉིན་གནངས་ཉིན་རེད། ཨོ་ཡ་ཡ། དེ་རིང་ཁ་ལག་ཟ་ག་ཡ་ཁ་ལག་ཟ་ལགས་སོ་ལགས་སོ། མོ་ཊ་མེད་ན་ག་འདྲ་ཕེབས། ཐག་རིང་པོ་ཞུ་ད། ཡོད་རེད། མོ་ཊ་ཡོད་རེད། ཨ་ལེ། ཨ་ནི་བ་བ་རེད། རེད་རྒྱ་གར་མེད་དེ་རེད། ཨ་ནི་ཚང་མ་གཟིགས་ཀྱི་ཡོད་ལ་ས་དེ། ད་ཨ་ནི་འདི་ལི་རེད་ད། མཚོ་པདྨ་གི་འདི་ན་བརྙན་ཐུང་ན་ལི་རེད་ད། ཨ་ནི་བྱེད་ཀྱི་རེད་ད། ཡ་ཡ། ད་ག་ད་ལྟ་བྲག་ཕུག་འདི་ན་འཛུལ་ག་འགྲོ་ཡ་ར། ཨོ་བྲག་ཕུག་འདི་ན་འཛུལ། འདི་མིག་ཤེལ་སུ་བཞག་ཨ་ལེ་འོ་རེད། མིག་ཤེལ་ཁོ་རེད། ང་ཊོར་ཆི་ཁྱེར་མི་འདུག་མཐོང་གི་ར། ཊོར་ཆི་ཁྱེར་མི་འདུག་ཊོར་ཆི་དགོས་མ་རེད། ཊོར་ཆི་དགོས་མ་རེད། ད་འོ་མིག་ཤེལ་ཡོད་ན་མཐོང་གི་མ་རེད། ག་རེ། མིག་ཤེལ་ཡོད་ན་མཐོང་ས་རེད། སྡིག་པ་ཆེན་པོ་ཡོད་ན་ཐར་གི་མ་རེད་ད། ད་འདི་སྡིག་པ་ཆེན་པོ་བསགས་ཤག་ཡ་འོང་། ཨ་འོ་དེ་ལངས། ཡ་ཡ་འོང་། གང་ལ་འཛེག་གང་ལ། གང་ལ། ये बीच जैसे में खुला है। ये वो आप उल आ गया, आ गया, काशी वाले आ गया। ये आ गया, हमारा लड़की आ गया। ऊपर मुंह करो। ये मैं भी आगे पीछे पीछे देखो। पीछे पीछे आप आ रहे हैं, मेरे पीछे। और कौन आ रहा है? ये तीसरा भी आ गया। ओ, ये आप लोग तो एक के पीछे एक आ रहा है यार। ये दोनों न्यू से तंग होगा मेरे पास। बीच में खुला हुआ। हाँ, बीच में खुला है। खुला है, खुला है। बस। ད་ང་ཚོ་མཆོད་མཇལ་ཚང་མ་ཚར་སོང་། ཨ་ནི་ཁོང་ཚོ་མཉམ་དུ་ལ་ཇ་ཅིག་འཐུང་དགོས་ལེ། ད་དེ་ཇ་འཐུང་དགོས། ཅི་ཡག་འདུག་ང་ལ་སོང་། ཡག་ཤོས་ཁྱེད་རེད་ཤག་ང་ལ། इधर आ जा। बिस्कुट लो, बिस्कुट। ཁམས་བཟང་པོ། बिस्कुट लो। ཁམས་བཟང་པོ། ཁམས་བཟང་པོ། བཀྲ་ཤིས་དཔལ་ལྡན་ནས་མིན། ཨ། བཀྲ་ཤིས་དཔལ་ལྡན། བཀྲ་ཤིས་དཔལ་ལྡན། ད་ང་ཚོ་འདི་ནས་མར་ཐོན་འགྲོ་ཡ་ཡིན། बाय बाय सबको। फिर मिलेंगे हम। फिर मिलेंगे।